དེ་ནི་འདུག་ཟིན་ད། སྔར་གྱི་མདོ་དང་དེའི་དགོངས་འགྲེལ་གྱི་གཞུང་འདི་དག་གིས་སེམས་ཅན་ཐམས་ཅད་ལ་ཕན་པ་དང་བདེ་བའི་སེམས་དང་ལྡན་པར་བྱ་དགོས་པ་དོན་གྱིས་ཕངས་པའི་དུ་གསུངས་འདུག་བ། བརྙས་བཅོས། ཐུབ་ཚོད། སྐྱོན་འདོགས། ཨ་ནི་སྐུར་འདེབས། སྒྲོ་འདོགས་མ་བྱས་པ་ཞིག་ནི། ཕན་པ་དང་བདེ་བའི་སེམས་དང་ལྡན་པར་བྱ་དགོས་པ་དོན་གྱིས་ཕངས་པས། སྐྱེ་བོ་གཞན་དག་ལ་དག་སྣང་སྦྱོང་བར་མ་ནུས་ནའང་སྐྱོན་བརྗོད་ཀྱི་སྨྲ་བ་ཉུང་ངུ་ཞིག་ན་མཛེས་སོ་གསུངས་པ། ད་ག་ས་རང་གི་རྒྱུ་མཚན་མ་མཐོང་བཞིན་དུ། སྒྲུབ་བྱེད་མ་མཐོང་བཞིན་དུ། ད་ག་ད་སྒྲུབ་བྱེད་རྒྱུ་མཚན་ཁྱོན་ནས་མ་མཐོང་བཞིན་དུ། ཨ་ནི་སྐྱོན་བརྗོད་ཡོན་ཏན་བརྗོད་དེ་འདྲ་བྱས་ནས་སྒྲོ་སྐུར་བྱེད་མི་རུང་། རང་ཕྱོགས་ཀྱིས་ནི་ཡར་བསྟོད། གཞན་ཕྱོགས་དེ་མར་ཕབ། དེ་འདྲ་རྩ་ནས་མ་བྱེད། མ་གཏོགས་འདི་ལ་རྒྱུ་མཚན་ཡོད་ན། རྒྱུ་མཚན་མཐོང་ན། དེ་ནི་ང་རང་ཚོ་ནམ་རྒྱུན་བླ་མ་བརྟག་དཔྱོད་བྱེད་དགོས་པ་གསུངས་ཡོད་རེད་ད་ཡང་། གང་ཟག་གཞན་དག་ལ་བརྟག་དཔྱད་བྱེད་ཆོག་པ་མ་ཟད། སངས་རྒྱས་བཅོམ་ལྡན་འདས་ལ་བརྟག་དཔྱད་བྱེད་ཆོག་གི་རེད། དེས་མ་ཚད་རང་གི་བླ་མ་ལ་བརྟག་དཔྱད་བྱེད་ཆོག་གི་རེད་ད། བླ་མ་50་པའི་ནང་ལ་ཡང་སློབ་དཔོན་དཔའ་བོས། རིགས་པ་ཡིས་ནི་མི་ནུས་ན། མི་ནུས་པ་དེ་ཚིག་གིས་སྦྱང་། བླ་མས་མར་བཀའ་གསུང་ཡོང་གི་ཡོད་ན། ཁྱེད་རང་བཀའ་གསུང་ཡ་འདི་ངས་སྒྲུབ་ཐུབ་ཀྱི་མི་འདུག་འདི་གང་ཟག་གི་ཡུལ་དུས་ལ་ཚང་གི་མི་འདུག་ཟེར་ལབ་ནས་ཡར་ཞུ་ཆོག་གི་རེད་ད། དེ་ང་ཚོས་ཧ་གོ་དགོས་རེད་ད། གང་ཟེར་མ་ཚད་བླ་མ་ཟེར་ཡ་དེ་དང་སྤྲུལ་སྐུ་ཟེར་ཡ་དེ་དང་དགེ་བཤེས་ཟེར་ཡ་དེ་འདྲ་གི་མིང་ཅིག་ཡོད་ཚར་དུས། ག་རེ་ལབ་སོང་ན་ལགས་སོ་ཟེར་ནས་མགོ་རྐྱང་རྐྱང་ཞིག་ནས། ལགས་སོ་རྐྱང་རྐྱང་ས་ལ་བཏང་བྱས་འགྲོ་དགོས་ཀྱི་མ་རེད་ད། དེ་ངེས་པར་དུ་འགྲོ་དགོས་ཀྱི་མ་རེད། རིགས་པ་ཡིས་ནི་མི་ནུས་ན། མི་ནུས་པ་དེ་ཚིག་གིས་སྦྱང་ཟེར་ཡ་ཡ་ཞེས་ཡ་ཞེས་ཡ། ང་ཚོ་རིགས་པ་ཡིས་ནི་མི་ནུས་ན། མི་ནུས་པ་དེ་ཚིག་གིས་སྦྱང་ཟེར་ཡ་དེ་ཕར་བཞག་ཨ་ནི། ཅི་མཛད་ལེགས་པར་མཐོང་བའི་མོས་གུས་ཀྱིས། བླ་མའི་ཞབས་ལ་སེམས་ལ་འབྱུང་བར་ཤོག་དེ་ད་ལྟ་ཚེ་ནི། དེ་ཟིག་བ་མ་གོ་དོ། དེ་གཉིས་ཀ་མཉམ་དུ་འགྲོ་དགོས། ཅི་མཛད་ལེགས་པར་མཐོང་བའི་མོས་གུས་ཀྱིས། བླ་མའི་ཞབས་ལ་སེམས་ལ་འབྱུང་བར་ཤོག་རིགས་པ་ཡིས་ནི་མི་ནུས་ན། མི་ནུས་པ་དེ་ཚིག་གིས་སྦྱང་ཟེར་ཡ་སྦྱང་། རེད་པ། བླ་མས་མར་གསུངས་ཡར་སྦྱང་ཡ་དུས་ཚོད་ཡོད་རེད། གཉིས་ཀ་གོ་སྐབས་སྤྲད་དགོས་ཀྱི་རེད་མ་གཏོགས་པའི་དེ་དུས་ཚོད་བཏང་བཞག་གི་རེད་པ། འོ་འདུག་ཟེར་དུས་གོང་ལ་དེ་ངས་ཁ་ཚོ་ད་གཏམ་དཔེ་བཤད་ཀྱི་ཡོད་པ། བླ་མ་དེ་གིས་ཡང་། ཅི་མཛད་ལེགས་པར་མཐོང་དགོས་ན། མི་མཛད་དགུ་མཛད་མ་མཛད་རོགས་གནང་། རེད་པ། ཡག་པོ་འདུག་བ། དེ་མི་མཛད་དགུ་མཛད་མཛད་ཡོང་དུས་ཡར་ཞུ་དགོས་རེད་གོ་སོང་བ། རེད་པ་ཡ། ཏག་ཏག་རེད་ད། དེ་གོ་རྒྱུ་ཡོད་རེད། ངོ་མ་ཡིན། ཅི་གསུང་བཀའ་བཞིན་སྒྲུབ་དགོས་ན། མི་གསུང་དགུ་གསུང་མ་གསུང་རོགས་གནང་། དེ་ལས་ཡག་པོ་ཡོད་དེ། འོ་དེ་ཡིན་དུས་བླ་མས་ཀྱིས་མར་གསུང་ཡ་དེ་མི་གསུང་དགུ་གསུང་མ་གསུང་། རེད་པ། སློབ་མས་ཀྱིས་ཡར་སྒྲུབ་ཡ་དེ་ཅི་མཛད་ལེགས་པར་མཐོང་ཞིག་ད་དངོས་གནས་དྲང་གནས་བློ་སྦྱོང་ཞིག་ནས་བློ་སྦྱོང་ཞིག་གི་གོ་སྐབས་དེ་ཐོག་ནས་བླ་མ་ཞིག་ན་བླ་མ་གཟི་བརྗིད་ཅན་ཡིན་ད། དངོས་གནས་དྲང་གནས་ཡིན། རེད་པ། གུང་ཐང་རིན་པོ་ཆེ་ལྟ་བུ། དཔེ་བསླབ་པ་སློབ་གཉེར་རྒྱབ་པའི་སྐབས་སུ་དྲང་མོ་ཇི་བཞིན་དང་། སློབ་གཉེར་བ་སྤྱི་མཚུངས་ཅིག་གི་ནང་བཞིན་ཞིག་ནས་སློབ་གཉེར་རྒྱབ་ཡོད་གསུང་གི་ཡོད་རེད། དངོས་གནས་དྲང་གནས་ཡག་པོ་རེད། ད་ལྟ་ང་ཚོའི་འདི་བཤད་གྲྭ་གི་ནང་ལ་བླ་མ་ཁ་ཤས་ཡོད། སློབ་གཉེར་བ་སྤྱི་མཚུངས་ནང་བཞིན་བླ་མའི་ས་ལ་སྐྱེས་མེད། ཁོ་རང་མི་སྒེར་སྡེ་ག་བ་དེ་གྲྭ་ས་ནས་དེ་འདྲ་བྱེད་མཁན་གྱི་བླ་མ་མང་པོ་ཡོད། བླ་མ་ད་ག་རང་རེད། བློ་སྦྱོང་ཞིག་བློ་སྦྱོང་གི་གོ་སྐབས་ཡར་ཐོན་ཅིག་ནང་པ་སངས་རྒྱས་པའི་ཆོས་ལ་བློ་སྦྱོང་མཐར་ཕྱིན་པ་ཞིག་གནང་ཞིག་ད་བླ་མའི་གི་ལས་ཀ་བྱེད་ཡོང་ན་ད་གཟི་བརྗིད་ཡོད། དངོས་གནས་དྲང་གནས་ཀྱི་བླ་མ་ཡིན། རེད་པ། དེ་མ་གཏོགས་པའི་ད་ང་ཚོའི་བླ་མ་གཞན་དག་ཟེར་མཁན་མི་འདུག་བ། ད་དེ་བྱེད་དུས་བླ་མ་ཁོ་རང་གི་ངོས་ནས་བསམ་བློ་བཏང་ན་བློ་སྦྱོང་བྱེད་ཡ་ཡོད་པ་སོང་ཙང་བློ་སྦྱོང་གོ་སྐབས་ཤིག་སྤྲོད་ཡོང་གི་རེད། རང་བཞིན་ཁོ་རང་བློ་སྦྱོང་དགའ་བསྡད་ཡོད་རེད་པ། ད་དེང་སང་རིགས་མང་པོ་ཞིག་ག་རེ་ཟེར་ན་བློ་སྦྱོང་གཏན་ནས་དགའ་རེད་མ་རེད་ད། བློ་སྦྱོང་གཏན་ནས་མི་དགའ་དེ་ཁོ་རང་བློ་སྦྱོང་མེད་པའི་ཕྱིར་ད། རང་བློ་སྦྱོང་མེད་དུས་རང་བློ་སྦྱོང་ལ་རང་ཉིད་བློ་སྦྱོང་ལ་དགའ་གི་མ་རེད། ད་དུང་དེའི་སྐབས་སུ་ལྷག་བསམ་ཡག་པོ་ཞིག་ཡོད་ན། ཨོ་བློ་སྦྱོང་ལ་དགའ་དགོས་ས་རེད་བསམ་པ་ཅིག་བསམ་པ་སྐྱེ་དགོས་ཀྱི་རེད་དེ་བདག་འཛིན་བྱེད་ད། རྐང་སྟེ། བདག་འཛིན་སྐྱེ་དགོས་ཏེ། རང་ཉིད་ཀྱི་གང་ལ་སླེབས་ཡོང་བའི་ཕྱིར་ད། རང་ཉིད་ཀྱི་གང་ལ་སླེབས་ཡོང་དུས་རང་ཉིད་ཀྱི་ཐོབ་ཐང་ཤོར་འགྲོ་བའི་ཕྱིར། དེ་འདྲ་བྱེད་དུས་གོ་ཨ་ནི་དཔེ་བསགས་ཀྱི་རེད་བ། ད་བློ་སྦྱོང་བྱེད་མཁན་གྱི་བླ་མ་ཅན་ཞིག་གིས་དངོས་གནས་དྲང་གནས་གཟི་བརྗིད་ཡོད། ཨོ་དེ་བྱེད་དུས་གོང་ལ་ཡ་ང་ཚོའི་བླ་མ་ཡིན་ན་དེ་རེད། དགེ་བཤེས་ཡིན་ན་དེ་རེད། མཁན་པོ་ཡིན་ན་དེ་རེད། སུ་ཡིན་ན་དེ་རེད། ཚང་མ་ཡོངས་སུ་རྫོགས་པ་དེ་ལ། མར་ཅི་གསུང་བཀའ་བཞིན་སྒྲུབ་པ་ཅིག་གནང་དགོས་ཀྱི་རེད་ལ། ཅི་གསུང་བཀའ་བཞིན་སྒྲུབ་པ་གནང་ཡ་དེ་དོན་དག་ཡོད་པ་ཅིག་གསུང་དགོས་ཀྱི་རེད། ཡ། ཅི་གསུང་བཀའ་བཞིན་སྒྲུབ་པ་གང་གནང་ཡ་དེ་ལ་སྐྱོན་ཡོད་ན་ཡ་རིགས་པ་ཡིས་ནི་མི་ནུས་ན། མི་ནུས་པ་དེ་ཚིག་གིས་སྦྱང་དགོས་ཀྱི་རེད། དེ་གཉིས་ཀ་མཉམ་དུ་འགྲོ་དགོས་རེད་མ་གཏོགས་ཕྱོགས་གཅིག་ཕར་སྦས་ཕྱོགས་གཅིག་མར་བཤད་བསྡད་ཡ་ཡོད་མ་རེད། ནི་དེ་ད་ག་ཚོད་གོ་བྱ།